the fight continues on. འདས་པའི་བདུན་ཕྲག་གསུམ་གྱི་རིང་ལ་ཁྲིམས་བཤེར་ཚོགས་ནས་གཟའ་མིག་དམར་ཉིན་ཨ་རིའི་མི་ནི་ཨ་ཕོ་ལིས་གྲོང་ཁྱེར་རྫོང་ཁྲིམས་ཁང་གིས་ཉེན་རྟོག་པ་ཟུར་པ་ཌེ་རིག་ཤོ་ཝིན་གྱིས་མི་རིགས་ནག་པོའི་སྐྱེས་པ་ཇོརྗ་ཕ་ལོའིཌ་བསད་པ། ནག་ཉེས་རིམ་པ་གཉིས་པ་དང་གསུམ་པ། ད་དུང་འཆར་གཞི་མེད་པར་ཁྲིམས་འགལ་ཐོག་ནས་མི་བསད་པ་བཅས་ནག་ཉེས་གསུམ་བཀལ་ཡོད་པ་རེད། མི་ནི་ཨ་ཕོ་ལིས་གྲོང་ཁྱེར་གྱི་ཧེ་ནི་པིན་རྫོང་ཁྲིམས་ཁང་ནང་འདས་པའི་བདུན་ཕྲག་ཁ་ཤས་རིང་ནང་དུ་བཤེར་དཔང་རྣམ་པས་ཁྲིམས་བཤེར་ཚོགས་པའི་སྐབས་ལ་ཕྱི་ལོགས་ལ་ལས་འགུལ་སྤེལ་ཡོད་པ་དང་། གཟའ་མིག་དམར་ཉིན་ཁྲིམས་ཐག་བཅད་པའི་རྗེས་ལ་དགའ་སྟོན་དང་སེམས་གསོ་བྱེད་ས་ཞིག་ཏུ་གྱུར་ཡོད་པ་རེད། མི་ནི་ཨ་ཕོ་ལིས་རུ་བསྡད་མཁན་ལ་ལ་ཡིས། I love to see my black people out here. I love to see ངས་མི་རིགས་ནག་པོའི་མི་མང་འདི་རུ་འཛོམས་པ་མཐོང་སྐབས་ང་རང་དགའ་པོ་བྱུང་། མི་ཚང་མ་འདི་རུ་ང་ཚོ་དང་མཉམ་དུ་འཛོམས་ནས་ང་ཚོར་རྒྱབ་སྐྱོར་བྱས་ན་དགའ་པོ་ཡོད། དེ་མིན་ངས་ག་རེ་བཤད་དགོས་ན་ཤེས་མ་སོང་། ས་གནས་འདིར་མི་རིགས་ནག་པོའི་སྲོག་གལ་ཆེན་པོ་ཆགས་ཡོད་རེད་ཅེས་བརྗོད་འདུག་མི་ནི་ཨ་ཕོ་ལིས་རུ་བསྡད་མཁན་ཨེ་ཤི་ཡ་ཡིས། It was the right verdict. It was on time, and it was ཁོང་ལ་ཉེས་པ་གསུམ་ཆ་ཚང་བཀལ་དགོས་པ་ང་ཚོ་ཚང་མས་འདོད་པ་བྱས་པ་བཞིན་ང་ཚོ་ཚང་མའི་འདོད་པ་འགྲུབ་སོང་། ཁྱེད་རང་གིས་མཐོང་པ་ནང་བཞིན་འདི་རུ་ཡོད་པའི་མི་ཚང་མར་ཚོར་སྣང་གཅིག་པ་བྱུང་བ་རེད། མི་ཚེ་སྐྱེལ་སྟངས་མི་འདྲ་བ་དང་ཕྱི་ཚུལ་གྱི་རྣམ་པ་ག་རེ་ཡོད་མིན་ལ་མ་ལྟོས་པར་ཚང་མས་ཉེས་འཛུགས་བཀལ་བ་མཐོང་འདོད་ཡོད་པ་བཞིན་འགྲུབ་ཡོད་རེད་ཅེས་བརྗོད་འདུག་དེའི་རིང་ཕོ་བྲང་དཀར་པོ་ནས་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་དང་མཉམ་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ནག་ཉེས་བཀལ་བའི་ཁྲིམས་ཐག་བཅད་ཡོད་པ་དེ་གོམ་པ་མདུན་སྤོས་བྱས་པ་ཞིག་དང་། ཨ་མི་རི་ཀའི་ནང་དྲང་བདེན་གྱི་ཕྱོགས་ལ་འབད་བརྩོན་བྱས་པའི་ཆ་ཤས་ལ་གྲོས་ཚོགས་ནང་ཉེན་རྟོག་པ་བཅོས་བསྒྱུར་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་སྐུལ་མ་གནང་བ་དང་། We have to listen. ང་ཚོའི་སྐད་ཆ་ཉན་དགོས། ཇོརྗ་ཕ་ལོའིཌ་མ་གྲོངས་སྔོན་ལ་བཤད་པའི་སྐད་ཆ་མཐའ་མ་ནི། ངས་དབུགས་གཏོང་ཐུབ་ཀྱི་མི་འདུག་ངས་དབུགས་གཏོང་ཐུབ་ཀྱི་མི་འདུག་ཟེར་ཡོད། ང་ཚོས་ཁོང་གི་སྐད་ཆ་མཐའ་མ་དེ་བརྗེད་རྒྱུ་མེད་རེད་ཅེས་གསུངས་འདུག་མི་ནི་ཨ་ཕོ་ལི་སི་ལམ་ཁའི་ཐོག་ལ་ཁྲིམས་ཐག་བཅད་པར་དགའ་བསུ་ཞུས་ཡོད། འོན་ཀྱང་ལས་ཀ་མང་པོ་བསྒྲུབ་རྒྱུ་ལྷག་ཡོད་རེད་ཅེས་མང་པོས་བཤད་བཞིན་ཡོད་པ་རེད། གྲོང་ཁྱེར་གྱི་ངལ་སེལ་ཚོགས་པའི་ཚོགས་མི་མོ་ཡིས། To be perfectly honest, དྲང་པོ་བཤད་ན་ང་ཚོས་ལས་དོན་གཅིག་བསྒྲུབས་ཚར་བ་མ་གཏོགས། རྩོད་ལེན་བྱེད་རྒྱུ་ཡོངས་སུ་རྫོགས་པ་ཚར་མེད། ད་ལྟ་ང་ཚོས་ཐུགས་སྤྲོ་གཏོང་ནས་སྐྱིད་པོ་གཏོང་བཞིན་ཡོད། འོན་ཀྱང་། ང་ཚོས་ཁིམ་ཕོ་ཊར་གྱི་གནད་དོན་སེལ་དགོས་པ་དང་། ད་དུང་ལས་འགུལ་སྤེལ་དགོས། ང་ཚོས་ད་དུང་རྩོད་དགོས་པ་རེད་ཅེས་བརྗོད་འདུག་མི་ནི་ཨ་ཕོ་ལིས་རུ་བསྡད་མཁན་ཁུ་རི་གྷ་ལི་ཡིས། I don't care who's found guilty, who's not guilty. མི་སུ་ཞིག་ལ་ནག་ཉེས་ར་སྤྲོད་བྱས་ན་མ་བྱས་ན་ང་ལ་དངོས་གནས་ཁྱད་པར་མེད། ང་ཚོས་མི་སེར་ཁྲག་སྦྱོར་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཀྱི་འདུག་མི་ཚང་མ་མི་སེར་ཡིན་པའི་ཆ་ནས་འདྲ་མཉམ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་ཉེ་ཆར་ཁྲིམས་ཁང་གི་ཐག་གཅོད་བྱེད་སྟངས་ལ་བརྟེན་མི་མང་པོར་རེ་བ་བཟང་པོ་སྐྱེས་ཡོད་པ་དང་། མངའ་སྡེ་མི་ནི་སོ་ཊའི་ནང་མི་རིགས་དཀར་པོའི་ཉེན་རྟོག་པ་ཞིག་གིས་མི་རིགས་ནག་པོ་བསད་པའི་རྐྱེན་གྱིས་ནག་ཉེས་ར་སྤྲོད་བྱུང་བ་ཐེངས་དང་པོ་བྱུང་ཡོད་པར་བརྟེན། ཨ་མི་རི་ཀའི་ནང་མི་རིགས་གཞི་རྩར་བཞག་པའི་དྲང་བདེན་རྩོད་ལེན་ལ་སྐྱོ་མཚམས་གསར་པ་ཞིག་ལ་སླེབས་ཡོད་པ་རེད། མི་ནི་ཨ་ཕོ་ལིས་ནས་ཨ་རིའི་རླུང་འཕྲིན་ཁང་གི་ཨི་ཤ་ས་ར་ཡིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།